चीन का सीमा चीनी दीवार, बाकी सब कब्जा है। चीन का सीमा चीनी दीवार, बाकी सब कब्जा है। चीन का सीमा चीनी दीवार, बाकी सब कब्जा है। यही हमारा नारा है। तिब्बत देश हमारा है। यही हमारा नारा है। तिब्बत देश हमारा है। जय भारत, जय तिब्बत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 । हिंदी चीनी बाय बाय। यही चीन का धोखा है। हिंदी चीनी बाय बाय। यही चीन का धोखा है। हिंदी चीनी बाय बाय। यही चीन का धोखा है। याद करो, याद करो। सन 1965 याद करो। याद करो, याद करो। याद करो, याद करो। དེ་ད་སྐར་མ་10་རེ་ཤི་རོ། ང་ཚོ་བྷི་རེག་ཕ་སི་པུ་ར་ཚར་སོང་། ཨ་ནི་འདུག་ཕྱིན་ད། ད་ལྟ་ཕ་ག་རེ་པི་རེ་སི་ཀོན་ཕ་རེན་སི་ཡོད་ལ་སོགས་ཅན་དི་གར་ལ། པི་རེ་སི་ཀོན་ཕ་རེན་སི་བྱས་ཨ་ནི་ཕི་ལེག་ཨོཕ་བྱས་རོ། ཕི་ལེག་ཨོཕ་བྱས་ནས་ང་ཚོ་འདུག་ཕྱིན་དེ་ནི་ཨམ་བ་ལ་འགྲོ་ཡ་ཟེར་ད་ཕལ་ཆེར་ཡོད། ད་གང་ལྟར་དེ་རིང་ཆར་པ་རྒྱག་མ་སོང་ཡོད། ད་དེ་རིང་ད་ལྟ་དེ་རིང་ད་གནམ་གཤིས་ཨོ་ཁེ་འདུག་སྤྱིར་བཏང་ཆར་པ་རྒྱག་ན་གནད་འགག་ད་མི་འདུག་མདང་དགོང་འགྲོ་ཡིན་ན་ཆར་པ་ཡོད་ཡོད་ཞིག་ནང་ཚོ་རྒྱག་སོང་དོ། ཕིར་བི་ད་བེད་ཀོ་ར་ཚང་མ་སོབ་སོབ་ཕྱིན་བཏང་འགྲོ་ཡ་འཇོ་དཔེ་སྐྱིད་པོ་བྱུང་སོང་ནས་འོ་ར་ཡོད། ད་ང་ཚོ་ད་འདི་བྷི་རེག་ཕ་སི་བཏབ་ཚར་སོང་ལེ་འདི། དེ་རིང་བྷི་རེག་ཕ་སི་དེ་ཧང་སང་ཡ་མི་འདུག་ཡ། ད་མདང་དགོང་ངའི་ཉལ་ས་ང་ཚོ་ཉལ་ས་ཞིག་འདུག་དེ་ནང་དེ་འདྲ་འགྲོ་རྒྱུ་ཡོད་དེ། ད་ཀྲིང་མོ་གཉིས་ཟ་ཡི་རོ། ད་ཆོ་ལེ་ད་ཟ་མེད་དེ་སན་དིབ་ཁོ་རང་འགྲོ་རེད་ལ་ཡིན་དེ། ཁོ་རང་ཡང་བོད་པ་ཅིག་རེད་ད་སུ་ཚོ་ཕུལ་ས་པོར་ཊི་རེད་ད་ང་ཚོ་ལ། འགྲོ་རོ་མོ་དེ་ད་ང་མདང་དགོང་དེ་ཉལ་ཡིན་པ། ལོང་བོར་དེ་སུམ་ཅུ་གསུམ་རེད་ཚོ་ད་རུམ་ལྟ་ཡ་མ་རེད་ད་ད་འདྲ་རེད་ད། ཡ་ཨ་ནི་རྣམ་པ་ཚོ་ཨ་ནི་ཐུག་གི་རོ། ཨ་ནི་དང་ད་ཅ་ལག་པུ་ར་ཕ་གི་ག་རི་ནང་བླུག་སྐོར་ད། ང་ཚོ་ག་རི་ཕ་གི་འདུག་ཕ་གི་ནང་ང་ཚོ་ཅིག་ཉལ་ཆས་དེ་ཚོ་པུ་ར་ཕ་གི་ནང་བླུག་བྱས་རོ། ཕ་གི་ཉལ་འགྲོ་གོ་རོ་ང་ཚོ་མཉམ་དུ་མཉམ་དུ། ཨ་ནི་དེ་ཁོ་རང་རའི་ཊར་ཁོ་ཡོད་པ་རེད། ཨོ་ཁེ་ཨ་ནི་ཏུང་ཏུང་ཆུ་ད་ང་ཚོ་ད་ལྟ་ཕ་གི་འཛོམས་པོ་རོ། ལེཊ་སི། ཨ་ནི་རྣམ་པ་ཚོ་རྒྱབ་གསར་པ་ཡིན་ན་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི། ཚོགས་ཞུགས་བྱེད་མིན་བྱེད་རོགས་གྱིས། བུ་དེ་འདྲ་ཡང་དེ་དཀའ་ལས་རྒྱག་འོར་དང་ཡང་སོབ་སོབ་ཕྱིན། ད་དེ་རིང་ངས་ཕུལ་གྱོན་ཡིན་པ། ཁ་སང་ནས་ང་དེ་ཕུལ་དེ་གྱོན་ན་ཚད་པ་ཚ་གི་རེད་བསམ་སོང་ཡོད། ད་དེ་རིང་ཊྲའི་ཅིག་བྱེད་ཡིན་པ། ཡིན་ནའི་ངས་ཀྱི་ཨེགས་ཊྲ་ཅིག་ཁྱེར་ཁྱེར་ཡོད་རྒྱབ་ལ་ཁྱེར་ཡོད་མི་འདུག་གལ་སྲིད་ཚད་པ་དགའ་རོགས་ཚ་བ་ཡིན་ན་ཨ་ནི་ཅེན་ཇི་བྱེད་ཡིན་པ། ལེཊ་སི་ཨ་ནི་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད་རོ། མུ་མཐུད་ནས་གཟིགས་རོགས་གྱིས། ད་དེ་རིང་ཅན་དི་གར་ནས་ཕར་ཐོན་འགྲོ་ཡ་རེད་ང་ཚོ་ཨམ་བ་ལ། ཕའི་ནལ་ལི་འདུག་བྱས་ནས་ད་དེ་རོཌ་ལ་སླེབས་ཚར་རེད། དེ་སིང་ལ་ངོ་རེད་ལ་ཡིན་དེ་དོ། པུ་ར་སྨྱོན་པ་རེད་ལ་ཡིན་དེ། སོ་སོ་སོ། དེ་ཞོགས་ཀས་ཞོགས་ཀས་ཞོགས་ཀས་ང་ཚོ་ལ་འདིར་ད་ཆབ་འདིར་ལ་ངས་འཇོག་ཆུ་སོས། རུམ་ནས་མར་ཐོན་བ་ད་གོ་ར་ཏག་ཏག་གོ་ར་ཆར་པ་རྒྱག་སི་ཡ་དཀོན་མཆོག་གསུམ། Oh my God ཡ། དེ་ཡོད་ད་དེ། ཡོད་ད་དེ་དཀོན་མཆོག་གསུམ། སོ་སོ་སོ་སོ། ག་ན་ག་ཚོད་བཏང་ཞོལ་བརྒྱད་དང་ཕྱེད་ཀ་ཐོན་སོང་། དགུ་དང་ཕྱེད་ཀ་ཟིན་ཚར་ཞིག་ག་འདྲ་ཅིག་ཕལ་ཆེར་འགྲོ་བཞིན་འདུག In fact, it's above in the Southeast Asia, particularly in India. Tibet is known to be the water tower of Asia. Many of the freshwater resources from Tibet. Now China is their either polluting or they are diverting the major river. So that direct threat to the livelihood of the downstream nation, including India. So we also cement, we also ཆོས་དང་ཅའི་པ་ནི་ག་དུས་རེད་ཤག་ལེ། ལོ་ཏེར་ཅིག་དེ་རེད་ལ། 5་minute break, tea break, tea break. རེད་ལ་འདི་བྷི་རེག་ཕ་སི་སོ་ཀོ་ཆི་ནི་འདི་ཡོད་རེད། སེན་ཝིཆ་དེ་གའིཌ་གའིཌ། སེན་ཝིཆ་རེད་ལ་དེ། ཨ་རི་དེ་ཁ་ཏི་ཀ་ར་ཀོ་ར་ཡིན། ཝའོ། སེན་ཝིཆ་དེ་ལོས་ལོས་ཆི་ནི། ཨོ་ལོས་ལོས་ཆི་ནི། སེ་ག་ལ་ཡག་པོ་བཏང་ལ་ད་བིལ་ཀུལ། བོད་ཀྱི་ལོ། Single line, single line. अमर रहे, अमर रहे। जय हिंद। जय हिंद। ཆ་རྒྱལ་ཏོག་ཙེ་ཨམ་བ་ལ་སླེབས་སོང་། ཨ་མ་ཆར་པ་ཡོད་ཀྱང་ཡང་ཡང་ཆར་པ་རྒྱག་འགོ་བཙུགས་སོང་འགྲོ་སོང་། འོ་ནས་ཡ་ཡ། ཨོ་རོ་མོ། ཧང་སང་ཡ། ད་ག་རི་ཧའི་ཝེ་ལ། ད་ཨམ་བ་ལ་སླེབས། ང་ཚོ་ཁ་ལག་ཟ་ས་ལན་ཆི། ཀི་ལོ་མི་ཊར་3་འདུག་ལགས་སོ། ཨོ་ཁེ། ཧའི་ཝེ་ལ་རེད་ད། ཧའི་ཝེ་ལ་ད་ཞེ་ན་པ་ལི་འདུག་གེ་ག་རི་ད་13། དེ། ཡ་ཨ་ནི་རྣམ་པ་ཚོ་སྟོན་སྟོན་ར་དེ་ཕ་གི་ཁ་ལག་ཟ་ས་ལི་རོ། ཨོ་ཁེ། ད་ཡང་དུག་ལོག་པུ་ར་སྐམ་བཅུག་ཡ་རེད། ད་ཉི་མ་འདི་ཤར་སོང་། ད་ར་ཞོགས་ཀས་ཆར་པ་ཞེ་ན་པ་རྒྱག་སོང་། ད་ལྟ་ཆར་པ་ཆད་སོང་། ཡང་འདི་ལ་ང་ཆར་པ་ཉི་མ་ཤར་ཏེ། ཉི་མ་རྒྱག་ངེས་རང་རེད་དཀོན་མཆོག་གསུམ། ཡ་ལེ་སི་ཡ་རྣམ་པ་ཚོ། ཨོ་ཁེ། དེ་པུ་ར་རློན་པ་རློན་རྐྱང་རེད། ཁོ་རང་རེད་རའི་ཌར། ཨོ་རོ་མོ། ཡ་ཡ་ཡ། ཨོ་ཁེ། ཨམ་བ་ལ་ཁ་ལག་ཟ་ས་སླེབས་སོང་། ཨོ། ད་ཡང་ཁ་ལག་དེ་ཅོ་བས་རེད་ཡང་། སོབ་སོ་བ་ཕྱིན་ནས་ཡང་། སོབ་སོ་བ་ཕྱིན་ཅོ་བས་རེད་ད། ཨོ་ཁེ། ཨན་སྟོན་བ། ये देखो। ये मज़ेदार। ད་སྨྱོན་པ་རེད་ལེ་སིན་དི། ཨོ་རོ་མོ། Oh my God. དེ། དེ་ལ་ཤིང་ནགས། ཝའོ། ཨ་དེ་དམག་མི་པུ་ར་དེ་ཀ་ད། པུ་ར་ཕོ་དི། ངའི་རྒྱབ་ལ་ཡོད་རེད་ལེ་འདི། དེ། ཁ་ལག་ཚ་སོ་བྱས་ཏེ་སོབ་སོ་ཕྱིན། ཨམ་གངས་ཅན་ཁ་ལག་བཟོ་མཁན་ནས་ངེད་ལ་ཤར་ཚར་འདུག་དེ་ང་ཚོ་ག་རི་དེར་བྱེད་ད། རོ། ད་ལོ་ཀེ་ཤན་ད་དེ། ཝའོ་སྨྱོན་པ་རེད་ལེ། འདི་དགོན་པ་ཅིག་ཡིན་ཟེར་བོད་ཆས། དེ་ནས་ཀོ་ལོ་ནི་ཡག་པོ་འདུག་དེ་ས། ཨོ་ཁེ་རེད་ཤག་ལེ་འདི། ལས་ཁུངས་ཕ་གི་ཡོད་ས། དེ་ད་དེ་སིང་ལན་རེད་ལེ་ད་དེ་སྨྱོན་པ་འདི་མཉམ། དེ་ཡང་འདིར་ད་ཡང་ཨ་ར་མ་ད་ཡང་། ཁོང་ཚང་མ་འདི་ཨ་ར་རེད་བསམ་མི་ཟེར་རོ། གུལ་ཀོས་ཡོད་གུལ་ཀོས་ཡོད། གུལ་ཀོས་དེ་སེར་པོ་རེད་ཤག་ཁ་སང་ང་ཚོ་པུ་རུ་བ་ལ་གཞོན་ནུ་གི་ཚོགས་གཙོས་སྤྲད་སོང་། ང་ཚོ་གཞོན་ནུ་པུ་རུ་བ་ལ། དེ་རིང་བེད་སྤྱོད་བྱེད་ཡིན་པ། བེད་སྤྱོད་བྱས་པ་རག་ས་མ་རེད་ད་ནི། ད་ཡ་ཡ་སླེབས་འགྲོ་འདུག་ས་མཚམས་ལ། འདི་གི་ཅིག་ལྟ་ཤེས་པ། ནི་ཀ་ལར་དེ་འདི་རེད་ཤག་སོབ་སོ་རེད་ལེ། ཨོ་ཁེ། ལེ་སི་ཡིན་སྟོན་ད། འདི་གསུམ། ཨམ་བ་ལ། དྷ་རམ་ཤ་ལ་རེད། དྷ་རམ་ཤ་ལ། ཨམ་བ་ལ་དྷ་རམ་ཤ་ལ། བོད་པ་དེ་ཚོ་དེ། ཨོ་ཁེ་རེད་ལེ་འདི། ད་དེ་བོད་པ་གཞིས་ཆགས་ཡིན་ཟེར་རོ། ཨ་ཧའི་དེ་ད་ད། ཨམ་བ་ལ་ཡི་བོད་པ་གཞིས་ཆགས། ཨམ་བ་རེད་ལེ་འདི། བོད་པ་གཞིས་ཆགས། ཨ་ཅག་ལོ། སོ་སོ། ཡ་ད། अब ये आ गया इधर अपना ध्यान। ཨམ་བྷ་ལ་ཀེམ། ཨམ་བྷ་ལ་གཞིས་ཆགས་ཞིག་རེད་ད་དེ། ཨོ། ད་དེ་རིང་དགོང་དག་དེའི་ཧོལ་རེད་ད། ཡ་ཧའི། ཉམས་པ་རེད་ལ་ཡིན་ད། ཡོད་ད། Good morning guys, good morning. ལྷན་རྒྱས། Good morning. ཞོགས་པ་བདེ་ལེགས། ཨ་མ་ད་ད་དེ་ཨམ་བྷ་ལ་སླེབས་ཡོད། ཨམ་བྷ་ལ་ལ་དང་པོ་ད་སླེབས་སོང་། ཁ་ལག་ཟ། ཨ་ཡ་ད་ད་ལྟ་ཡར་ལངས་ཚར་ཟིན་པ། ཆུ་ཚོད་7་པ་རེད་ཤག་ག་རེ། འཚོ་བ་སྐྱིད་པོ་བྱུང་སོང་། དམག་མི་འདུག་འདུག་ཡང་ཡང་དེ་ཡང་ན་རེ་རོ་ཡང་། ཡང་ལུང་པ་གསར་པ་ཅིག་ལ་སྐྱེལ་རོ། དཀོན་མཆོག་གསུམ། སྐྱིད་པོ་ད་ཡོད་དུ་ནས་འོ་ར་ཡིན་ནའི་རོ་བ་ཐང་ཡོད་ཆེ་གི་འདུག་ད་གས་དཀོན་མཆོག་གསུམ། ཐང་ཆེ་འདུག་ཡ། ཡོད་ཐང་ཆེ་འདུག་ནས་འོ་ར་སྐྱིད་པོ་ཡོད་འདུག་ཐང་ཡོད་ཆེ་འདུག་འཐབ་རྩོད་ཅིག་རོ། མ་རེད། ཝེ། Good morning, good morning. ཡར་ལངས་ད། ཡར་ལངས། དཀོན་མཆོག་གསུམ། མི་ཚང་མ་ལངས་རྒྱུར་ད་ལྟ་ཕེབས་ད་དེ་ཞོགས་ངན་ལྟར་དེ་ད་ད། དེ་ད་དེ་ཕ་ཆོས་དེ་ལྟར་དེ་དེ། ཝའོ་མིག་ལ་ཧོ་ར་ཕེ་ཀ་ད་དེ་ཡི་གང་དེ་པུ་ར་ད་ད་ཉ་དེ་ཞོགས་ངན་གོ་ད་ད་ཅི་ཉ་ས་བ་ཐམ་དང་དེ། ཨོ་ག་འདྲས་ཇ་བཏུང་ཙམ་པའི་ཇ། ཨོ་ག་འདྲས། ག་འདྲས། དང་ག་འདྲས་གཉིད་སྐྱིད་པོ་ཤོར་སོང་། ག་འདྲས་དཀོན་མཆོག་གསུམ། ཀམ་བལ་ཁོ་ར་གྱོན་ཉག་དོ་དཀོན་མཆོག་གསུམ། ཨེ་སི་ཀམ་བལ་རོ་ཨེ་སི་ཏོ། ཐང་ཆད་རོ། མ་གོན་ཉག་དོ་གྲོགས་ཤིག་འདུག་ཨེ་སི་ལི་ད་སྙོམས་པར་ད་ད་དཀོན་མཆོག་གསུམ་དེ་དོ་རུམ་པུ་ར་ཨེ་སི་འདུག་དེ་གཅིག་འདུག་ཕ་གི་གཅིག་འདུག་གང་འདུག་དེ་ད་དེ་པུ་ར་ཨེ་སི་འོ་རུམ་པ། ཁོ་ར་གཉིད་ཚ་བོ་པ་ཉག་ད་འོ་ད། ཀམ་བལ་དེ་འདྲ་སྐོར་བཏུམ་རོ། ཁྱོད་རང་སེ་གལ་དེ་ཉིན་ཏེན་ཙམ་ཏེལ་ཏེལ་དཀར་གི་འདུག་ཏེལ་ཏེལ་དཀར་གི་འདུག་ཏེན་ཙམ་སེ་གལ་དེ་དཀོན་མཆོག་གསུམ་ཨ་ཇོ་རོམ་པོ། ཡ་ཡ་རྣམ་པ་ཚོ་ད་འདུག་བྱས་སྐབས་ཐོག་ཁ་དང་གདོང་པ་འདི་ཚོ་ཁ་ད་དང་པོ་དགོང་དག་བཀྲུས་པ་ད་གདོང་པ་ཅིག་བཀྲུས། ཨ་ནི་གཟུགས་པོ་ཞིག་བཀྲུས་རོགས། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་ལ་མར་བཅོས་ཤིག་དེ་ནི་ཨེམ་བྷི་རེག་ཕ་སི་ཅོ་བའི་རེད་ལེ། ལས་ཀ་ཡོད་མ་རེད། ད་སེ་གལ་བཏང་ཡ་གཅིག་པོ་མ་ཞིག་ལས་ཀ་སྐོར་མི་འདུག་དངོས་གནས་ཁོ་ར། ཨ་ནི་མ་སཱཇ་བཏང་མཁན་མ་སཱཇ་འདུག་གཞོན་ནུ་གི་ཝེལ་ཕེར་ད་ཕུལ་འདུག་ད། ཕི་ཟོ་ཐེ་ར་པི་བྱེད་མཁན་འདུག་མ་སཱཇ་བཏང་མཁན་ཕི་ཟོ་ཐེ་ར་པི། ཨ་ནི་ད་ཁ་ལོ་ཁ་ལག་ནི་མ་བྱས་ནི་ཧ་གོ་ཡོད། ཀོ་ལི་ཕའི་དེ་འདྲ་རེད་ཤག་རོ། ཨོ་ཁེ་རེད། ད་དེ་ལངས་སོ་ལེ། ང་ཚོ་གུ་རུབ་ལངས་སོ་ཅེ། གདོང་པ་ཀ་ཅིག་དེ་གས། ཉི་མ་ཅང་ང་ཚོ་པུ་རོ་ལ་གུ་རུབ་དེ་ཉག་དང་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་ཝེ་ཏེན་ཙམ་ལངས་ཙ་ཞིག་གས་ཇོ་རོམ་པོ། ལེན་པོ་ཅེ་མི་འདུག་གས་དེ་འདྲ་སྔ་པོ་ལངས་ནས་ཨ། གཟུགས་པོ་བཀྲུས་ཙམ་མེད། བཀྲུས་མེད། ཨོ་ཁེ། ཡ་དེ་ནི་སྟོན་སྟོན་ཆེ་བོ་ད། དེ་ཚང་ག་འདྲ་བྱུང་ད་འདྲ་བསྡད་ཤོད་ད། དེ་རིང་གི་ང་ཚོ་སེ་གལ་རའིཌ་དེ་ཚོར་བ་ག་འདྲ་སྐྱིད་པོ་འདུག་གུ་ལི། གུ་ལི། གུ་ལི་འདུག་དོ། གུ་ལི་རེད་ས། ཡ་ཡ་ཨོ་ཁེ། ཨ་ནི་རྣམ་པ་ཚོ་ཐོན་ད། ཡ་ཨོ་ཁེ། ཨ་ནི་གཟུགས་པོ་བཀྲུས་རང་སྐབས་དུ་བྱེད་འོ་རོ། ཡང་ག་རེ་ཆགས་ཀྱི་འདུག་ཡང་ལྟ་འོ་རོ། ད་ཉི་མ་བཞི་པ་རེད་ད་དེ། ཡ་ཡ་ཨ་ནི། རྣམ་པ་ཚོ་གི་བརྙན་ཐུང་འདི་ཤེར་བྱེད་ད་རོ། ང་ཚོ་དྲིལ་བསྒྲགས་བྱེད་གོ་རོ་ད་ཅིག་གོམ་བགྲོད་འགྲོ་གོ་ལ་འོ་རེ་ག་ལ་འོ་ད། སེ་གལ་རེ་ལི་འགྲོ་གོ་རོ་ང་རང་ཚོ་གི། འདི་ཡང་རྣམ་པ་ཚོ་ཡང་མཁྱེན་རྟོགས་ཐོག་ནས་ངས་ཞུ་གི་རོ། ཨ་ནི་གསར་པ་ཡིན་ན་རྒྱབ་སྐྱོར་བྱེད་མིན་བྱེད་རོགས་བྱེད། ཨོ་ཁེ། ཡ་ཨ་ནི་བྱེད། མ་ཁ་ད་ཁྱོད། འོ་བོད་པ་གཞིས་ཆགས་རེད་ཤག་ ཨོ་ཅ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལའོ་ལའོ། བོད་པ་ཞིག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། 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 བོད་རྒྱལ་ལོ། ཡོད་དང་ཡོད་དང་། བོད་རྒྱལ་ལོ། བོད་རྒྱལ་ལོ། འདི་རོ་དེ། ས་པོར་འདི། ས་པོར་འདི་སྨྱོན་པ་རེད་ལེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ཡོད་ད་ལེ་དེ། ཨ་རབ།